བཀྲ་ཤིས་བདེ་ལེགས། Everyone, welcome back to our channel. And ད་རེས་འདི་བི་ཌི་ཡོ་ཅིག་སྙིང་ཆུང་ཆུང་ཅིག་བཟོ་ཡ་ཡིན། ད་ལྟ་ང་ཚོ་ད་ཕེ་མི་ལི་དང་ཕི་རེན་ཌི་ཚང་མ་ཐུག་པ་ཕ་གིར་པཱརྐ་ལ་ཅིག་འགྲོ་དགོས་བསམ་སོང་། དེ་ནས་པཱརྐ་ལ་ད་ཁ་ལག་འདྲ་བོ་ཅིག་ཁྱེར་པིག་ནིག་འདྲ་བོ་ཕྱིན་ནས། རྣམ་པ་ཚོ་ཚང་མ་སི་ཊེ་ཊིའུན་གནང་རོགས་གནང་། ཨ་ནི་ང་ཚོ་བི་ཌི་ཡོ་འདི་ག་རེ་ག་རེ་བྱས་ཡོད་མེད་པུ་ར་ཅིག་འདི་ན་ཤེར་བྱེད་བྱའོ། ངས་མ་ལི་ཝིང་རུམ་ལ་ཅ། Hello, hey, Chhora. Hi. Hello. ད་ས་ཐམས་ཅད་ནི་སྒུག་བསྡད་ཡིན་ད། Yeah, ready རེད། ས་ཐམས་ཅད་ནི་ Oh, ready. Yeah, good, good, good. Chhora, say hi. Hi. Hi, nice. And hi, this is Baden. Hey. Hello, དེ་ངེད་ཚོ་མ་རྒན། ངེད་ཚོ་མ་རྒན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Yeah. མ་རྒན་ཁ་ཟས་དོ། ཨོ། ཐུག་པ་འཐུང་ལེ་རོ། ཐུག་པ་འཐུང་། གྲོ་ཐུག་ཡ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 ། ཨ་ནི་stay tuned. ད་ད་ལྟ་ང་ཚོ་ལམ་ཁ་སྒང་ལ་འགྲོ་གི་ཡོད་དེ། ད་ཕི་རེན་ཌི་དང་ཕེ་མི་ལི་དེ་ཚོ་མ་གིར་སླེབས་ཚར་ཡོད་ན་མེད་ན་ཧ་མ་གོ། ཡིན་ནའི་ད་ང་རང་ཚོ་ཅིག་ཁ་ལག་འོ་རུ་གོ། གི་རི་མི་རི་ཡིན་ན་ཅིག་བཟོ་གི་ལ། དང་པོ་གི་རི་མི་རི་བཟོས། ད་ད་རེས་ག་རེ་ར་ཡིན་བཟོ་གི་ཧ་མ། ང་ཚོ་གི་སིས་ཊར་གསུམ་པ་དེ་གི། སིས་ཊར་གསུམ་པ་དེ་ཡང་རྒྱ་གར་ཁ་ལག་བཟོ་ཡ་དཔེ་དགའ་བོ་ཡོད་རེད། འདི་པུ་ར་དེར་ད་ང་ཚོ་གི་University of Vermont, University of Vermont། ད་སྨན་ཁང་གི་ཐོག་ལ་མེ་ཌི་ཀལ་གི་ཐོག་ལ་དེ་དཔེ་ཡག་པོ་རེད། སྐད་གྲགས་ཆེན་པོ་གྲས་རེད། ཧའེ། ཨོ་དེ་བསྟན་འཛིན། སིས་ཊར་དང་པོ། སིས་ཊར་གསུམ་པ། དང་པོ་དང་གསུམ་པ། གཉིས་པ་ད་ལྟ་ཕར་སྒུག་བསྡད། ཧའེ་ཆོ་རབ། ཧའེ་ཆེ། ད་ང་ཚོ་དེ་དེར་ད་ཏག་ཏག་པོཊ་ལག་རེད་དེ་རིང་། གནམ་གཤིས་ད་འདྲའི་ཧོཊ་རེད་ཤག་ཀ་མལ་ཞེ་དྲག་བཟོས་ཡོད་རེད། ལ་ལ་ཡ་ཡ། ཨོ་ཁེ། ཝ་ཊར་ཕྲོན་ཊ་འདི་ང་ཚོའི་ཕེ་ཝ་རིཊ་སི་པོཊ་རེད། ད་ང་ཚོ་ཚང་མ་འདི་ཙལ་འདི་ཙལ་བདེ་བོ་ར། རོ་ག། I come here every day now these days. ནང་ཚོ་ས་ཆ། རོགས་པ་གཞན་པ་ཚོ་ཕལ་ཆེར་སླེབས་ཚར་ཡོད་ན་ཧ་མ་གོ། Alrighty, alrighty. Yeah. You got it? Oh yeah. Okay, so that's about it, right? Yeah, all right. All right, we're ready to go. Okay, close the door. ཨོ་ད་ངས་ཧ་ནི། ཡ། ད་ཁོ་ཚོ་སླེབས་ཏེ། ཁོ་ཚོ་སླེབས་ཚར་ཡོད་ལ། སླེབས་ཚར་ཏེ། ཕ་གི་བསྡད་ཡོད་འགྲོ་འདུག་ཨ་ཡ། བྱང་ཆུབ་པ་ག་འདུག་ཡ། ཧེ་ལོ། ད་ང་ཚོའི་སྔོན་ལ་དངོས་གནས་གསུམ་དེ། བྱང་ཆུབ་བཟང་མོ། སིས་ཊར་3། གྲགས་པ། བསྟན་འཛིན། བསྟན་འཛིན་ལགས། ཁོ་རང་འབྱོར་ཚར་འདུག་ད། Hi everyone. Hello madam. Hello. क्या हाल है आजकल? ཨོ་ཐིག་ཧེ་ཐིག་ཧེ། ཧ། ད་ང་ཚང་མ་སླེབས་ཚར་འདུག་ད། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་Three Sister པིག་ནིག་བཏང་ཡོད་རེད། ཝ་ཊར་ཕྲོན་ཊ་འགྲམ་ལ། ཨ་ནི་དེ་རིང་ངེད་ཀྱི་སའུ་ཐ་ཁ་ལག་གི་རི་མི་ཊི་བཟོས་ཡིན་པ། དཱ་ཡི་མ་གི་རི་མི་ཊི། ད་དཱ་ཡི་མ་གི་རི་མི་ཊི་ད་མི་མང་ཆེ་གོ་གི་ར་རེད་ར། ད་དཔེ་འདི་རེད། ཕེ་མས་རེད། སི་ཊི་རིཊ་ཕུཌ་རེད། སའུ་ཐ་གི་སའུ་ཐ་གི་ཡོང་། ཨ་ནི་ད་ངེད་ཀྱི་ག་རེ་བཟོས་ལབ་ན་རེད། ཨ་ཅར། ཧོམ་མེཌ་ཨ་ཅར་བྱེད་ས། ཨ་ནི་འདི་ཐ་ལི་རེད། ཨ་ནི་འདི་སམ་བར་རེད། འདི་རེད་ད། ད་འདི་མེན་རེད་ད། མེན། འདི་སོ་སི་རེད། སོ་སི་རེད། བྱས། ཨ་ནི་འདི་ཅ་ན་རེད། Oh my God, look at that chana. ཅ་ན་ཐུང་དུ། འདི་གཅིག་པར་སོ་སི་རེད། ཨ་ལས། ལ་སི་སོ་སི་རེད་ར། ད་དང་པོ་བསྟན་འཛིན་ལགས་སོ། དང་པོ་སླེབས་ཡོད་མ་ར། བསྟན་འཛིན་ལགས་དང་ཤོས་བྱས། ཨ་ནི་གྲགས་པ་གཉིས་པ་བྱས། ད་ངས་ཅ་ན་དེ། ཅ་ན་འདི་ན་མཆོད་ཤོག་ཨ་འདི་ན་ཕྲུ་གུ་དང་ཡང་ལས་སླ་པོ་དང་རེད། ཨ་མ་དཔེ་མོ་དཱ་ཡི་མ་གྲོངས་ས་རེད། ཡིན་ནའི་ད། ད་དཱ་ཡི་མ་གྲོངས་ས་རེད། ཡང་མོ་ག་ཅིག་གི་རི་མི་ཊི་དེ་ད་དུང་མི་མང་པོ་སེམས་པ་རེད་མོ། ད་སྔོན་མ་སྔོན་མ་དགོང་མོ་གཅིག་ལ་ཐེངས་གཅིག་མ་ཤོར་མ་རེད། ཡི་ད་ཅི་དཱ་ཡི་མ་ཀན་ཏེ་ཀན་ཅུ་སེ། སྙིང་རྗེ་མོ་རྫོགས་གི་རེད་བསམ་སྐོར་ད་རྫོགས་ན་ཡང་ས་ཡི་ནི་ཡང་བཀོད་པ་ལེན་ག་འགྲོ་གི་ར་མོ་ནང་། ཨ་ནི་ང་ཚོ་ལ་ཡི་ད་པེ་ཤ་མང་པོ་ནི། དེང་སང་ཡང་སྒོར་མོ་90་རེད་ད་དེ་ག་ས། ཨ་ནོ། འདི་སམ་བར་རེད། དཱ་ཡི་མ་གི། ད་དཱ་ཡི་མ་འདི་བཟོས་གི་རེད། དེ་ཡང་ཅ་ན་དོ་སྒོ་ད། ཅ་ན། སྒོར་མོ་གཅིག་ཐོབ་རེད། ཅ་ན་ཡ་དཱ་ཡི་མ་སྒོ་ཡོད་ད་ནི། ཨ་ནི་ཨ་ཅར་རེད། ཨ་ནི་ཕྲུ་གུ་བཏང་བ་རེད། ཉི་མ་གཉིས་པ་ཟ་ཡ་རག་སོང་། Oh my god. ད་རིང་ད་ལ་ཀིར་དང་པོ་གཅིག་ཟ་ཡིན་པ། དང་པོ། Oh my god. འདི་ད་འདི་ལས་དེ་རིང་བསྟན་འཛིན་ལགས་ལ་སི་པེ་ཤལ་ལས་ཀྱི་ད་ང་ཚོ་ཚང་མ་དང་པོ་ཟ་ཡིན་པ། བསྟན་འཛིན་ལགས་དང་པོ་ལས་ཀ་འགྲོ་བྱས་ན་ད་དེ་རིང་ཨོཕ་ར། བསྟན་འཛིན་ལགས་སི་པེ་ཤལ་བཟོས་འདུག་སི་པེ་ཤལ་ད་དེ་རིང་བསྟན་འཛིན་ལགས་སི་པེ་ཤལ། རེད། འདི་བྱས་ཡང་གཞན་པ་ཅིག་ཡོད་ད་དེ་ལ། ཨོ་ང་I already ཁ་སྐྱེན་པོ་ཆགས་སྐད་ཆུ་སྐོར། འདི་ལ་ཛུམ་ཅིག་རྒྱབ་ན་འགྲིག་གོ་ད། བསྟན་འཛིན་ལགས་ཐ་ལི་སི་པེ་ཤལ་ཡོད། ཐ་ལི་སི་པེ་ཤལ་ཡོད། ཡ་ཡ། འདི་ཅཊ་པུ་རི་འདྲ་འདྲ་ཡོད་ད། འདི་ད་འདི་ལ་མང་པོ་ཕུལ། ནེ་པ་ལི་དེ་ཚོ་བཟོས་འདུག་འདི་ཅཊ་པ་ཊི་ལབ་ར། ནེ་པ་ལི་ཅཊ་པ་ཊི་རེད། ཡིན་ནའི་ང་ཚོ་རྒྱ་གར་གི་རི་མི་རི་ལབ་རེད། ཡང་ལོགས་ཀ་རེད། བེད་ལོགས་ཀ་རེད། ལོགས་ཀ་རེད། བེད་ལོགས་ཀ་རེད། ང་ཚོ་སའུ་ཐི་གི་རི་མི་རི་བྱས། ད་ལྟ་ང་ཚོ་ཊ་ཊ་ལི་རམ་གཅིག་ཡོད། ཊ་ཊ་ལི་རམ་འོ་དེ་ག་ལ་རེད། འདི་ལ་འདི་མ་ཊི་ཀི། མ་ཊི་ཀི་འོ་རེད་རེད། འོ་དེ་མ་ཊི་ཀི་ར། ནེ་པ་ལི་སོང་བ་འདི་ཅཊ་པ་ཊི་ར། ནེ་པ་ལི་ཅཊ་པ་ཊི། ང་ཚོ་འདི་འདི་རེད་གི་རི་མི་རི། གི་རི་མི་རི། Oh my god. ཡ་ད་འདི་ད་བསྟན་འཛིན་ལགས་ཤིག་ཨ་བ་ཏིས་ཀ་བོ་ཊ་ཅག་བོ་ཊ། ཨ་འདི་མཉམ་དུ་ལ་བོ་ཊ། བོ་ཊ་ཡོད་ད་བོ་ཊ་བསྟན་འཛིན་ལགས་བོ་ཊ་རྒྱག་རོགས་བྱེད་ད། བོ་ཊ་འདི་ཡང་བྱང་ཆུབ་སི་པེ་ཤལ་བོ་ཊ། འདི་ཡང་ཧོམ་མེཌ་བོ་ཊ་ཉིན་གུང་བཟོས་བསྡད་པ། Oh my god. བོ་ཊ་སུ་ལ་ཉིན་ཤ་སོ་སི་ག་འདི་རེད། སོ་སི་འདི་ག་རང་རེད། ཨ་ལེ། སོ་སི་ནི་མང་པོ་ཁྱོད། ཨོ། འདི་བོ་ཊ་སོ་སི་རེད་ལོ་སའིཌ་ལ། དེ་ཡང་ཀ་ཀ། Oh, that looks good. མ་ཡོད། ཨོ་ཡ། ཨོ་ཡ། Oh my god. ད་འདི་འཛུམ་བྱེད་རོགས་བྱེད་ད། ད་གཉིས་པ་སུ་རེད། ད་གཉིས་པ་ད་གྲགས་པ་རེད། ཨོ་དེ་ཞིམ་པོ་འདུག་ཨོ་ཡ། ཨོ་དེ། ད་དེ། ད་དེ་ས་སྒོར་མོ་10་རེད་ཤག་ཅབ་དེ། མ་ཨེ་འདི། ཌོ་ལར་10། མ་རེད་མ་རེད། རྒྱ་གར་སྒོར་མོ་10། ཨ་ལེ། གཉིས་པ་འདི་ཡིན་པ། མ་རེད་སྒོར་མོ་2་འདི་རེད། ད་དེ་བསྟན་འཛིན་ལགས་ལ་ཡིན། ཨོ་ཡ། ཞིམ་ཉག་ཁ་ལ། ད་དེ་གཅིག་མཆོད་ད་ར། བསྟན་འཛིན་ལགས། ད་བསྟན་འཛིན་ལགས་གཅིག་ཊེ་སི་ཊི་ད། སའུ་ཐི་ག་ཅིག་ཐེངས་མ་དང་པོ། བསྟན་འཛིན་ལགས་ཟ་མྱོང་མི་འགྱུར་ད། མཆོད་མྱོང་མ་རེད། ཨ་ལེ། ན་ཁྱེད་མ་དང་ཚང་མ་སའུ་ཐི་ར་སའུ་ཐི་ཁ་ལག་རག་རེད། Same to same དའི་མ་ཊེ་སི་རེད་ཤག Same to same. ཉི་མ་ང་དའི་མ་དང་ཇ་ཁ་འགྲོ་གི་ཡོད། ག་འདྲ་ག་འདྲ་བཟོས་ག་མེད། དཔེ་ same to same ད། ང་ཚོ་གྲགས་པ། བསྟན་འཛིན་ལགས་ཟ་ཊེ་སི་ག་འདྲ་འདུག་ད། ངས་བསྟན་འཛིན་ལགས་ལ་ཕོ་ཀ་སི་བྱེད་ཀྱི་ད། བསྟན་འཛིན་ལགས་དགའ་གི་འདུག་ད། བསྟན་འཛིན་ལགས་ཊེ་སི་ལྟ་དགོས་ད། བསྟན་འཛིན་ལགས་དགའ་གི་ན་ཧ་གོ་མ་སོང་། ཁ་དེ་ཁ་ལ། Oh my god. ང་ད་ནང་ངོར་ཁ་སྐྱུར། Oh shit. Okay, བསྟན་འཛིན་ལགས, you ready? Yeah. Let me know how it tastes, please. མང་པོ་ཡོད་མ་རེད། གྲགས་པ་ལགས། བོ་ཊ་ཅིག་རེད་ད། ཞིམ་པོ་ཞིག་That's good. ཁ་ཚ་བོ་བྱས། བོ་ཊ་དེ་ཅུ་སངས་རྒྱས་བཟོས་ཡོད་ད་གང་། ཐུག་མ་འདི་ཡོད་རེད། Okay. Oh, good, good, good. ཨུ་ཁ་ཚ་བོ་ད། ཁ་ཚ་བོ་ད། ད་བསྟན་འཛིན་ལགས་དེ་ཁ་ཚ་ཡིན། ཆུ་གོ། Yeah. ད་ནེག་སི་ཅུ་སངས་རྒྱས་འདུག་ལོ། Okay, that's good. ལགས་སོ། ཨོ་ཡ། ད་གྲགས་པ་ལ་ཊེ་སི་ཅིག་ད་གྲགས་པ་ལ་བི་ཌིའོ། I can't wait to. གྲགས་པ་ལ། How was it, གྲགས་པ། ཞིམ་པོ་དཔེ་འདུག་ཨ་ལེ། ཐ་མ་དང་པོ་ཡིན་པ། ཐ་མ་དང་པོ། རེད། གྲགས་པ་རེད། ཉིན་ཅེ་ཆུང་ཆུང་ག་དེ་འདྲས་རོ། དའི་མ་དེ་ལས་མཐོང་ཡོད་མ་རེད། Mine was first time yesterday. I know. ཚང་མ་ first time ད་ལྟ་ནི་མི། བོ་ཊ་དེ་པི་སའུ་ཐི་གི་སི་ཊི་རི་ཊི་ཕུ་ཌི་ཡོད་ན་མེད་ན་རེད་ད། ཡོད་ན་མེད་ན། ད་དེ་ས་རག་གི་ན་ག་དེ་ལོ་རག་མ་རེད། སྙིང་རྗེ་དའི་མ་པུ་ར་གྲོངས་ཚར་འདུག་ཨ་མ་ནི་པེ་ནོ། དའི་མ་གི་ད་ང་ཚོ་ལ་ལབ་ཤག་ཊེ་སི་གཅིག་པ་གཅིག་བསམ་ཤག་ད་དེ་དའི་མ་ཡོད། མི་དེ་ཚོ་ཧ་གོ་ད་དའི་མ་ལ། ད་མོན་གྷོ་གཞིས་ཆགས་དེ་ངས་ཚང་མ་ཧ་གོ་གི་རེད། ད་དེ་ལའིཕ་ནང་ལ་ཐེངས་མ་གཉིས་པ་ཟ་ཡིན། འདི་མིང་ག་རེ། ཇེ་རི་མི་རི། གི་རི་མི་རི། གི་རི་མི་རི། ཨོ་ཧོ་ཧོ། बहुत, yeah. बहुत hot है, बहुत hot. 90 degree temperature Fahrenheit में hot खा रहा हूँ, hot. ད་ཁ་ཚ་ནི་ཁ་ཚ་བ་བིལ་ཟེར་རེད། སོ་སི་ཊེ་སི་ཅིག་འདུག Oh my god. It's delicious. Exactly same taste རེད་ཤག་ང་ཚོ་དེ་ད་མོན་གྷོ་མི་ན་ཧ་གོ་རེད། ང་ཚོ་འདི་ལ་གི་རི་མི་ཊི་ལབ་ཀྱི་རེད། ཊེ་སི་གཅིག་པ་གཅིག་རྐྱང་རེད་ཤག་ཨ་ནི་བྱང་ཆུབ་ལགས་ཀྱིས་མདང་དགོང་བཟོས་སོང་། དེ་རིང་འདི་ཁ་ཚ་འདུག་དཔེ་ཞིམ་པོ་འདུག་ད་འདི་བ་ཇི། བ་ཇི་མིང་ག་རེ། བ་ཇི་ཕ་རའི། ང་ཚོ་བ་ཇི་ལབ་ཀྱི་རེད། ཡང་ཁ་ཤས་པོ་ཧ་ལབ་ཀྱི་འདུག་ཡིན་ལ་ཕ་རའི་བཏང་ཡང་སྒོག་པ་བླུགས་ནི་ར། ད་འདི་ཇ་མཉམ་པོ་ཞིམ་པོ་ཞུ། ཡ་ཞིམ་པོ། ད་འདི་ཚང་མ་བླུགས། ཨ་ནི་འདི་ངས་བཟོས། French bread with olive oil with garlic. Olive oil ཡིན་པ་པུ་རུབ་ག་རེ། ཨོ་འདི་ད་འདི་འདི་ཟ་ར་ཅུ་ཞུ་ཇོར་འདི། ང་ཌན། ང་ནོ་ཌན། ང་འདི་ཟས་བྷི་རེཌ་ཟས། གར་ལིག་འདི། Oh my god, that tastes ཏན་ཏན་ཏན། ཏིང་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 ཏན་ཏན་ཏན། Oh, what is this? Chicken biryani with the anda in it. Wow, that looks delicious. For wake up biryani hai. After we eat all those stuff, bonda, girimiri. ད་ང་ཚོ་གྲོད་ཁོག་དཔེ་ཏིག་ཏིག་རོ་རྒྱག་སོང་། ད་བི་རི་ཡ་ནི་གྲོད་ཁོག་འགྲོ་ས་མི་འདུག་མ་ས་ནི་ཁྱེད་མ་རེད། ངའི་ནང་ཁྱེད་འགྲོ་གོ། ད་ཏིས་ཝོག་འགྲོ། ཨེག་སར་སའིཛ་བྱ་འགྲོ། ཏིས། Maybe 5 minute walk. ཡ་གྲོད་ཁོག་ཏིས་ཌའི་ཇེསཊ་ཨ་ནི་མ་ལ་ཡང་བི་རི་ཡ་ནི་ལག་པ། Wow. So what kind of biryani is this? Chicken biryani. Chicken and egg. Egg, yeah. Biryani. Wow, that looks delicious. Okay. ཨ་ནི་གཅིག་ད་ག་སྟོན་གོ་ཨ། སེམ་པལ་ཅིག་ངས་ཊྲའི་བྱུང་། Look at that. Look at the color. Look at the chicken. Yeah. Looks like it's so cooked so correct. Like it's ནང་ལོགས་དེ་ཚོ་ཅི་ཀེན་དེ་ཚོ་ཀུག་དཔེ་ཡག་པོ་བྱས་སོང་། སོཕ་ཁོ་ར་ཞིབ་ཞིབ་འདྲ་བོ་ཆ་རུ་ཆ་རུ་ཅིག་ད་འགྲིག་པར་ཕེག་ཡིན་ས་རེད། ཨ་ཡ། ཁྱོད་ཚོ་ཚོ་ན་རིག་ཚང་ཡིན་ནས་བེམ་འགྲོ་རེད། ཁང་པ་ཟེར་ཏེ་ཨིན་ཇིན་ཊེ་བོལ་གོ་ར་ཡོད། ཊེན་ཡོང་པོ་ཞུ་ཡོད། ཊེན་ག་བོ་ར་པོ་ཆུ་ཆུ་གི་འདུག་ད་མ་སཱཇ་ཊའིམ་རེད་ཅེ་མ་སཱཇ། འདི་ད་སེལཕ་མ་སཱཇ། ཨ་མུ་རི་ཡའོ་མ་དེ་ར་དེ་ཀུ་ཀྱ་དེ་ག་ལ། ལེ་ཨ། Dancing, I'm not a Chinese. After this ད་ཁ་རེ། གི་རི་མི་ཏི་ད་བོན་ཌ་ད་ད་ཚ་ལེ་རོ་ཡ་ད་དེ་བི་རི་ཡ་ནི། I think this was made by my wife. So good, so good. So good. It's better than, I feel like as a Montreal, when we go restaurant, it's better than Montreal, yeah. ད་ད་ནག་པོ་ས་ས་ཞེ་པ་མདོག་ཞུ། Oh, it's so good. Oh my God, really good, bro. Oh my God. Come on, baby. There you go. Kind of, almost. Not so close. Come here, come on, come close. Got it, Chakma. You need to get up. Come on. Chakma, don't break it. Yeah, he's not gonna break it. He's not gonna break it. Come on, Chakma. They're stuck to it. That one, the chair is broken. Why are you trying? That's why they're laughing. I hope he's not gonna break it. Careful. They're standing. enjoyed that for 2 hours, right? Oh my God. Finally, finally. Oh my God. Ayo. You're in the video, man. You got it? It took 15 minutes to figure out. This is in our next walk. Okay. All right, guys. Everybody have a good time. Next time. ཡ་ཆ་ཆུ། ཨའོ། ཨོ་ཡ་བའི་ད་དང་ལོ་འདྲ་ཡི། Yeah. ཁ་ལག་ཞིམ་པོ་ཞིམ་པོ་ཟ་ཡིན། Hey, Chara. Chara, say bye. Good conversation. We'll talk time. Where do you go? Yeah, but ཨ་ཡོ་ད་ག་ཡུ་ཤུ་ཤུ་ཉི་ཀ་ལེ་ཁ་སོ། ཨ་ཡོ། རིག་ས། ཅག་པ་ཅོག་ལ་ཁ་ཏི་རིག་ཅག་པ་ཁ་ཏི་ཁ་ཏི་ཡོ་དེ་འདི་ལ། Oh, good night. Conclusion of the party. Choba's not watching. Riksa's not watching. Wow. Choba going to Annie house.